ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ལྟ་ང་འདི་ལ་རྩམ་པ་ཅིག་ཟ་ཡ་ཅིག་ལབ་ཀྱི་ཡིན་རེད་བ། རྩམ་པ་མར་བག་ཟ་ཡ་ཅིག་ཨ་ནི་དང་པོ་ངས་འདི་ལ་མར་བླུགས་ཚར་ཡོད་རེད། ཨ་ནི་མར་གྱི་གཞུག་ལ་ཨ་ནི་ཇ་དང་། བོད་ཇ་ཡོད་བ། བོད་ཇ་གི་ཇ་དང་བླུགས། ཇ་དང་ཚ་པོ་བླུགས། ཨ་ནི་འདི་སྒང་ལ་རྩམ་པ་བཏགས། ཨ་ནི་རྩམ་པ་གི་སྒང་ལ་ཨ་ནི་ཁྱེད་རང་གི་ཕྱུར་ར་ཡོད་ན་ཕྱུར་ར་བཏབ་འགྲིག་ཡོད་རེད། ཨ་ནི་འདི་ཅི་ནི་རེད། Brown sugar ཡོད་ན་ brown sugar བཏབ་ན་འགྲིག་རེད། ཁྱེད་རང་ཡང་ sugar དཀར་པོ་ཡོད་ན་sugar ཅི་ནི་དཀར་པོ་བཏབ་ན་འགྲིག་རེད། ཨ་ནི་རྩམ་པ་ཟ་ན་གཟུགས་པོ་ཞེ་པོ་ཕན་གྱི་འདུག་ཟེར་ཞུ་ཡ་ཡིན། གཙོ་བོ་དེ། ང་ད་ལྟ་རྩམ་པ་མ་ཟ་ནས་ཟླ་བ་དྲུག་བདུན་འགྲོ་སོང་། ད་ད་ལྟ་ང་རྩམ་པ་ཟ་འགོ་བཙུགས་ཡིན་རེད་བ། ཉི་མ་གཉིས་གསུམ་དུ་འགྲོ་སོང་། གཟུགས་པོ་དཔེ་ཁོ་རང་ཤུགས་ཆེན་པོ་ཞིག་ཆགས་ཤག་ཨ་ནི་ཨེ་ནར་ཇི་དཔེ་ཡག་པོ་སྤྲད་ཀྱི་འདུག་རྩམ་པ་དེ་དངོས་གནས་དྲང་གནས་ཕན་པ་ཧ་གོ་གི་འདུག་ད་ད་ལྟ་ང་རྩམ་པ་ཉི་མར་རྟག་པར་ཟ་གི་ཡོད། དེ་ཞུ་ཡ་ཡིན། ཚང་མ་ལོ། ཨ་ནི་རྩམ་པ་མཆོད་རོགས་གནང་ཞུ་ཡ་ཡིན། ངས་འདི་རྩམ་པ་འདི་འདི་རང་ལ་ལོ་ཀལ་གྱི་མི་རང་གིས་བཟོས་ཀྱོག་རེད། ཨ་ནི་ཕྱི་ལོགས་ནས་ཁྱེར་ཡོང་རྒྱུ་དེ་འདྲ་མ་རེད། ཕི་རེ་ཤི། དཔེ་གསར་པ་གསར་རྐྱང་རྩམ་པ། ཨ་ནི་རྩམ་པ་འདི་རྩམ་པ་ཡག་པོ་ཡོད་ན་རྩམ་པ་གི་དྲི་མ་ཁོ་རང་རྦད་དེ་འོ་མ་གི་དྲི་མ་འདྲ་བོ་ཁ་གི་རེད། སྣུམ་རེད་བ། རྦད་དེ་འོ་མ་ཁོ་རང་གི་དྲི་མ་འདྲ་བོ། རྩམ་པ་མངར་སིང་སིང་དཔེ་ཡག་པོ་རེད། ཨ་ནི་དེ་མཉམ་དུ་ལ་ཁྱེད་རང་ཇ་མངར་ཇ་འདྲ་བོ་བཏུང་ན་འགྲིག་ཡོད་རེད། བོད་ཇ་འདྲ་བོ་བཏུང་ན་འགྲིག་ཡོད་རེད། ཨ་ནི་ང་ད་མངར་ཇ་བཏུང་གི་ཡོད་ཞུ་ཡ་ཡིན། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་རྩམ་པ་འབྲུ་སྟངས་འདི་འདི་འདྲ་ཞིག་བྲུས་ན་འགྲིག་ཡོད་རེད། ཨ་ནི་ཁྱེད་རང་གིས་ཐུར་མ་བེད་སྤྱོད་བཏང་ན་འགྲིག་རེད། འདི་འདྲ་བྱས། འདི་འདྲ་བྱས། ཡག་ཤོས་བྱུང་ན་ཁྱེད་རང་གིས་མར་དེ་བཞུ་རེད་བ། ཚ་པོ་བཟོ། ཡང་ན་མའི་ཀྲོ་ཝེབ་ལ་དེ་བླུགས། དེ་བཞིན་ཡག་པོ་རེད་ཞུ་ཡིན། ད་ལྟ་ངས་འདི་དེ་ཚ་པོ་འདུག་རེད་བ། ཇ་དེ་ཇ་དང་དེ་ཚ་པོ་བླུགས་ཡིན་པ། ནི་ཐུར་མ་བེད་སྤྱོད་བཏང་ན་ཡག་པོ་ཡོད་རེད་བསམ་གྱི་འདུག་དང་པོ། ཨ་ནི་པགས་འདི་འབྲུ་མཁས་པ་ཚོ་ཡིན་ན་ཅན་མར་བོ་གི་མ་རེད་རེད་བ། འོག་ལ། ཨ་ནི་ང་ད་ཡག་པོ་རེད་བ་དེ། ད་ཡག་པོ་དྲག་རྩམ་པ་རྡོ་འདྲ་བོ་ཟ་ན། ཨ་ནི་མི་རྡོ་འདྲ་བོ་ཆགས་ཀྱི་རེད་ལབ་རེད་ད། རྩམ་པ་རྡོ་འདྲ་བོ་ཟ་ན་ད་ཨ་རོགས་དྲིན་གྱིས་རྩམ་པ་ཟ་རྒྱུ་ཡིན་དེ་རིང་། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད།